རྒྱ་བྱ་ཚང་བཟོ་བར་མཁས་པ་དེ་བྱ་མང་པོས་ཐོས་ཏེ། ཚང་མ་ཁོའི་དྲུང་དུ་ལག་རྩལ་སྦྱོང་བར་ཡོང་། རྒྱ་བྱས། ཡོན་ཏན་ཞིག་སྦྱངས་ནས་ཁོང་དུ་ཆུད་དགོས་ན། བརྩོན་པ་བྱེད་དགོས། བརྩོན་པ་མེད་ན་ཅི་ཡང་ཤེས་མི་ཐུབ། ཅེས་སྐད་ཆའི་མགོ་གླེང་མ་ཐག་ཏུ། འུག་པས་རྒྱ་བྱ་ནི་ཕྱིའི་རྣམ་པ་མཛེས་པ་ཙམ་ལས་དོན་དུ་ལག་རྩལ་ཅི་ཡང་མེད་སྙམ་ནས་འཕུར་ཕྱིན། རྒྱ་བྱས་མུ་མཐུད་དུ་བཤད་དོན། ཚང་བཟོ་དུས། སྔོན་ལ་གནས་ལེགས་པོ་ཞིག་གདམ་རྒྱུ་ནི་ཧ་ཅང་གལ་ཆེ། དཔེར་ན། སྡོང་པོ་ཡལ་ག་གསུམ་ཚིགས། ཅེས་བཤད་པའི་མཚམས་དེར། རྒོད་ཀྱི་སེམས་ལ་ཡལ་ག་གསུམ་ཚིགས་ཀྱི་སྡོང་པོ་གང་སར་ཡོད་པས། དེ་ནི་ལས་སླ་པོ་ཞིག་རེད་སྙམ་ནས་ཁེངས་པ་ཆེན་པོས་གཤོག་པ་རྡེབ་བཞིན་འཕུར་ཕྱིན། ཡང་རྒྱ་བྱས། ཤིང་ཚག་བསྒྲུགས་ནས་རིམ་པ་བཞིན་བརྩིག་དགོས། ཞེས་བཤད་མ་ཚར་གོང་ལ། སྐྱ་ཀས་ཤིང་ཚག་བསྒྲུགས་ནས་བརྩིག་རྒྱུ་དེ་རང་ཡིན་པས་ངས་ཤེས་སོང་སྙམ་བཞིན་དགའ་ནས་འཕུར་ཕྱིན། ཡང་རྒྱ་བྱས་མུ་མཐུད་དུ་བཤད་དོན། ཚང་སྐྱིད་པོ་ཞིག་བཟོ་དགོས་ན། ཚང་བཅའ་སའི་གནས་བཟང་པོ་ཞིག་འདེམས་དགོས། གནས་བཟང་ཤོས་ནི་ཁང་པའི་བྱ་འདབ་འོག་ལ་ཡིན། དེར་ཆར་པ་དང་རླུང་གིས་གནོད་པ་མེད། ཅེས་བཤད་པ་དེ་ཕྱི་པས་ཐོས་མ་ཐག་ཏུ། དེ་ནི་ང་ཡི་བསམ་པ་དང་ཡོངས་སུ་མཐུན་ནོ་སྙམ་ནས་དགའ་ཐག་ཆོད་དེ་འཕུར་ཕྱིན། ཁུག་རྟ་གཅིག་པུས་བློ་རྩེ་གཅིག་སྒྲིམ་གྱིས་ཉན། རྒྱ་བྱས་ཁུག་རྟ་ལ། ཚང་སྐྱིད་པོ་ཞིག་བཟོ་དགོས་ན། དཀའ་ངལ་ལ་སྐྲག་མི་རུང་ལ། སུན་སྣང་ཡང་སྐྱེ་མི་རུང་། སྔོན་ལ་འཕྱོ་དུས། འདམ་བག་བརྫིས་ཏེ། འདམ་བག་རིལ་བུ་རེ་རེ་བཞིན་གྲལ་འགྲིག་པོར་བརྩིག་དགོས་པ་དང་། དེ་ནས་ཚང་གི་ནང་དུ་རྩྭ་དང་སྤུ་སོགས་འདིང་དགོས། དེ་ལྟར་བྱས་ཚེ་ཚང་སྐྱིད་པོ་ཞིག་ཡོང་། ཞེས་བཤད། ཁུག་རྟས་རྒྱ་བྱས་བསླབས་པའི་ཤེས་བྱ་ཡོངས་རྫོགས་རྡོ་ལ་རི་མོ་བརྐོས་པ་བཞིན་ཡིད་ལ་བཟུང་ཞིང་། སྐད་སྙན་པོས་བཀའ་དྲིན་ཆེ་ཞེས་ཞུས། བྱ་རྣམས་ཀྱིས་རྒྱ་བྱའི་མདུན་ནས་ཚང་བཟོ་སྟངས་སློབ་སྦྱོང་བྱས་ཀྱང་། ལ་ལས་རྩ་བ་ནས་ཤེས་མེད་པ་དང་། ལ་ལས་ཆ་ཚང་བ་ཞིག་ཤེས་མེད། འོན་ཀྱང་ཁུག་རྟས་བློ་རྩེ་གཅིག་སྒྲིམ་གྱིས་ཉན་པར་བརྟེན། ཁོས་བཟོས་པའི་ཚང་ནི་ཕྱི་ནས་བལྟས་ན་དབྱིབས་མཛེས་ཤིང་། ནང་དུ་ཉལ་ན་བདེ་ཞིང་སྐྱིད་པ་ཞིག་བྱུང་ཡོད།